འོ་ལགས་སོ། བླ་མཁར་ཚང་གི་ཚོགས་གཙོ་ཚོ་གིས་ཚང་མའི་ཡོངས་ལ་བཀྲ་ཤིས་བདེ་ལེགས། སྔོན་དུ་བཏང་ནས་ནི་གཟའ་པ་སངས་ཀྱི་ལས་རིམ་དེ་མུ་མཐུད་དུ་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། ད་བདུན་ཕྲག་སྔོན་མ་ནང་ང་ཚོ་ངས་ངོ་སྤྲོད་བྱས་དུས་སྒང་ལ་ནི་ད་བམ་པོ་གསུམ་པ་གི་ལེའུ་ལྔ་པ། ནི་མན་ཇུ་བཙན་རྒྱལ་གྱིས་བོད་ནས་ནི་དཔྱ་ཁྲལ་བསྡུ་ཡག་གི་ནུས་པ་ནམ་ཡང་བྱུང་ཡོད་པ་མ་རེད། ནམ་ཡང་དཔྱ་ཁྲལ་བསྡུ་ཐུབ་ཡོད་པ་མ་རེད་ཟེར་ཡ་དེ་རེད། ད་དེའི་ནང་ལོགས་ནས་དང་པོ་དེ་ད་ལེའུ་འདི་གི་མདོ་བསྟན་པ་དེ་ད་འགྲོ་ཚར་རེད། ད་དེ་རིང་ངོ་སྤྲོད་བྱེད་ཡ་དེ། ད་འདིའི་ནང་ལོགས་ལ་དཔེ་མཚོན་གསུམ་འགོད་ཀྱི་ཡིན་ཟེར་ཡ་གི་ད་དཔེ་མཚོན་དང་པོ་དེ་རེད། དཔེ་མཚོན་དང་པོ་དེ་ད་ཡིག་ཚང་མན་ཇུ་གི་ཡིག་ཚང་གལ་ཆེན་པོ། ད་ཆིང་རྒྱལ་རབས་ཀྱི་ཁྲིམས་སྲོལ་རྒྱས་པ་ཟེར། དེ་ཆན་ལུང་གི་དུས་སྐབས་ཀྱི་ད་ཆན་ལུང་གོང་མ་གི་ཨ་ནི་ཁོ་རང་གི་དབང་ཆ་ཟིན་པའི་དེའི་ཨ་ནི་དེའི་མཇུག་གི་ཚན་ལ་ད་ཕལ་ཆེར་ཕྱི་ལོ་1786་གི་སྔ་རྗེས་ཀྱི་ཨ་ནི་གནས་ཚུལ་བཀོད་ཡོད་རེད། དེབ་འདི་ནང་དེ་འདི་སྒང་ལ། ད་ཆིང་རྒྱལ་རབས་ཀྱི་ཁྲིམས་སྲོལ་རྒྱས་པ་ཟེར་ཡ་འདི་ལ་ནི་མིང་མ་འདྲ་ཡ་དེ་འདྲ་ཁ་ཤས་ཅིག་ཡོད་རེད། མིང་གཞན་དག་ཅིག་ལ། གོང་མའི་གཏན་འབེབས་ཀྱི། ད་གཏན་འབེབས་གནང་བའི་གོང་མའི་རྒྱལ་རབས་ཀྱི་ཁྲིམས་སྲོལ་རྒྱས་པ་ཟེར། ད་གོང་མའི་གཏན་འབེབས་ཟེར་ཡ་འདི་ཁོ་རང་ཚོ་ད་ག་དུས་ན་ཅིག་གོང་མ་བཀའ་ཕབ་བྱུང་ན་དེ་འདྲ་མགོ་ལ་དེ་སྦྱར་གི་འདུག་བ། ད་ཡིན་རྒྱུ་དེ་གོང་མའི་རྒྱལ་རབས་ཀྱི་ཁྲིམས་སྲོལ་རྒྱས་པ་ཟེར། དེ་ཡང་མིང་གཞན་དག་ཅིག་ག་རེ་བེད་སྤྱོད་བྱེད་ཀྱི་ཡོད་རེད་ན། ཆིང་གི་ཁྲིམས་སྲོལ་རྒྱས་པ་ཟེར། དེ་བེད་སྤྱོད་བྱེད་ཀྱི་རེད། ད་གང་ལྟར་ཀྱང་དེ་ཚོ་མིང་མ་འདྲ་བ་དེ་འདྲ་གསུམ་རེད། ད་ཡིག་ཚང་འདིའི་སྐོར་དེ་ང་ཚོ་མ་ད་ཡིག་ཚང་ངོ་སྤྲོད་བྱེད་དུས་སྒང་ལ། ད་འདི་བམ་པོ་གསུམ་པ་གི་ལེའུ་གཉིས་པ་ནང་ལོགས་ནས་ཨ་ནི་ང་ཚོ་ངོ་སྤྲོད་བྱས་ཟིན་པ་རེད། ད་ཡིག་ཚང་དེ་གི་གནས་བབ་དང་དེ་གི་གོ་གནས་དང་དེ་སོགས་པ་ད་ང་ཚོ་ངོ་སྤྲོད་བྱས་ཚར་རེད། དེ་འདི་སྒང་ལ་ད་དེ་བསྐྱར་ཟློས་བྱེད་མ་དགོས་ཅིང་། ཨ་ནི་ད་ཡིག་ཚང་འདི་ལྟ་བུ་མཚོན་ན་ཁོ་རང་གི་པར་འདི་ད་ལྟ་དྲ་ཐོག་ནས་ཨ་ནི་ཕབ་ལེན་བྱེད་ཐུབ་ཡ་དེ་ཨ་ནི་ད་ལྟ་ཝང་ཡན་གི་ཨ་ནི་མཛོད་ཆེན་བཞི་ལྡན་མ་གི་ཨ་ནི་ད་མ་དཔེ་པར་བླངས་རྒྱུ་གི་ཨ་ནི་པར་གཞི་དེ་ཨ་ནི་དྲ་ཐོག་ནས་ཕབ་ལེན་བྱེད་ཐུབ་ཡ་དེ་འདྲ་བྱས། དེ་ནི་ད་ཆིང་གི་ཁྲིམས་སྲོལ་ཟེར་ཡ་འདི་གི་ཡིག་ཚང་འདི་གི་བམ་པོ་བདུན་པ་དང་བརྒྱད་པ། བམ་པོ་བདུན་པ་དང་བརྒྱད་པ་དེ། ད་གཙོ་བོ་དེ་ནོར་སྲིད་དཔལ་འབྱོར་དང་། ཨ་ནི་དཔྱ་ཁྲལ། ད་དཔྱ་ཁྲལ་གི་སྐོར་དེ་སྟོད་ཆ་དང་སྨད་ཆ་དེ་རེད། ད་འདིའི་ནང་ལོགས་ལ། ད་བམ་པོ་འདི་གཉིས་ཆ་གི་ནང་ལོགས་ལ་ཨ་ནི་རྒྱལ་ཡོངས་ཀྱི་ད་དཔྱ་ཁྲལ་གྱི་རིགས་ཚང་མ་ཨ་ནི་གསལ་བོ་བྲིས་ཡོད་ཡ། དེ་ལ་ཕལ་ཆེར་དཔྱ་ཁྲལ་གྱི་རིགས་དེ་ཡིན་པ་དེ་ཡིག་འབྲུ་200000་ལྷག་གི་བྲིས་ཡོད་ཡ་དེ་འདྲ་བྱས། ད་ཡིན་ན་ཡང་བམ་པོ་འདི་གཉིས་ཆ་གི་ནང་ལོགས་ནས་ཨ་ནི་རྒྱལ་ཡོངས་ཀྱི་གནས་ཚུལ་དེ་འདྲ་ཞིབ་ཕྲ་ཅིག་བཀོད་ཡོད་རེད་དེ། དེའི་ནང་ལོགས་ནས་ཨ་ནི་ད་བོད་ཀྱི་དཔྱ་ཁྲལ་གྱི་སྐོར་ནས་ཚིག་གཅིག་གི་ལང་ཡི་གེ་གཅིག་ཡིག་འབྲུ་གཅིག་གི་ཨ་ནི་ལང་མེད་ཡ་དེ་འདྲ་གནས་སྟངས་ཅིག་ཆགས་ཡོད་རེད། ད་འདི་ཅིག་རྩོམ་པ་པོ་ཁོ་རང་གིས་སྐད་ཆ་བཤད་རྒྱུ་དེ་བདེན་པ་ཡིན་མིན་དེ་ཨ་ནི་ཚང་མ་གི་གློག་ཀླད་ནང་ནས་ཨ་ནི་འཚོལ་ཞིབ་བྱས་ནས་ཨ་ནི་ཁུངས་གཏུགས་བྱེད་ཐུབ་ཀྱི་རེད། དེ་དང་། གཞན་ཡང་ད་དེབ་འདིའི་ཡིག་ཚང་འདིའི་ནང་ལ་བལྟས་ན། ཨ་ནི་ཁོ་རང་གི་ཐེངས་མང་པོ་ལ། ཨ་ནི། ད་དཔེར་ན། ཅིག་གཏན་འབེབས་བྱེད་རྒྱུ་གི་ཆེད་དུ་གཏན་འབེབས་བྱེད་རྒྱུ་གི་ཨ་ནི། དཔྱ་ཁྲལ་བྱེ་བྲག་པ་ཅིག་དཔེར་ན། ད་དཔེར་ན་དཔེ་བཞག་ཡིན་ན། དེ་གཏན་འཇགས། ད་གཏའ་མ་འཇོག་གི་ཡོད་ཡ། ང་ཚོ་གཏའ་མ་འཇོག་གི་ཡོད་ཡ། གཏན་འཇགས་ཁང་གི་ཁྲལ་ལྟ་བུ། ས་ཆ་རེ་རེ་གི་ད་ཅིག་ཁྲལ་གྱི་རིགས་བྱེ་བྲག་པ་དེ་རྒྱལ་ཡོངས་ཀྱི་ས་ཆ་སོ་སོ་རེ་རེ་ནས་ནི་ཁྲལ་གྱི་གྲངས་ཀ་དང་མིང་ཐོ་ལ་སོགས་པ་ནི་དེ་འདྲ་གི་རྣམ་པ་ཐོག་ནས་ནི་ཟུར་དུ་བཀོད་ཡོད་པ་དེ་ཡང་ཧ་ཅང་གི་གསལ་བོ་དེ་འདྲ་ཡོད་རེད། དེ་འདྲ་ཡོད་རེད། དེ་ཚོ་དཔེ་དེ་ད་ཡིག་ཚང་མ་གཅིག་ལྟ་ཡིན་དུས་སྒང་ལ་དེ་གསལ་བོ་ཡིན་པ་དེ་ཡང་ནི་དེ་ཚོ་གི་ད་གོ་རྒྱུ་གི་ཡིག་ཚང་དེའི་ནང་ལོགས་ལ་ནི་བོད་ཟེར་ཡ་དེ་རྩ་བ་ཉིད་ནས་ནི་བོད་ཀྱི་ཁྲལ་གྱི་རིགས་དང་བོད་ཀྱི་ད་དཔྱ་ཁྲལ་བྱེ་བྲག་གི་རིགས་དེ་འདྲ་བཀོད་ཡོད་ཡ། རྩ་བ་ཉིད་ནས་བོད་ཟེར་ཡ་དེ་ཐོན་མི་འདུག་ཧོ་ཟེར། ད་གཤམ་དུ་ང་ཚོ་གི་དཔྱ་ཁྲལ་རིགས་བཞི་གི་མིང་དེ་མར་བཀོད་ནས་ནི་ད་དཔེ་མཚོན་བཀོད་ཀྱི་ཡིན། དང་པོ་དེ་ད་ཚིག་ག་རེ་ཟེར། ད་ཞིང་ཁྲལ་ད་ཞིང་ས་གི་ཁྲལ་དེ་བྱས། དེ་ནས་ཨ་ནི་སྐྱེལ་འདྲེན་བྱེད་ཡག་གི་ད་སྐྱེལ་འདྲེན་དངོས་ཟེར་ཡག་འདི་ད་གཞུང་ལ་ཁྲལ་སྤྲད་ཡག་གི་དེ་སྐོར་རེད། དེ་དང་གཉིས་པ་དེ་ད་མྱི་རེ་མི་གི་ཁྲལ་བསྡུ་ཡག་ད་མྱི་རེ་རེ་ལ་ཁྲལ་བསྡུ་ཡག་དེ་སྐོར་དང་། དེ་ནས་ད་ཚོང་ཁང་དང་ཚོང་ཁང་གི་ཁྲལ་དང་ཨ་ནི་གཏན་འཇགས་ཁང་ད་གཏའ་མ་འཇོག་གི་ཡོད་ཡ། གཏའ་མ་བཞག་བཏང་ན་ཨ་ནི་ཐང་ངོ་མ་ཡིན་ན་རྒྱ་གི་སྤྱི་ཚོགས་རྙིང་བ་ནང་ལ་གཏའ་མ་བཞག་ཡ་དེ་འདྲ་གི་ད་ཚོང་ཁང་ཟེར་དགོས་མ་རེད་པས། དེ་འདྲ་གི་ལས་རིགས་དེ་མང་པོ་ཡོད་རེད། ད་དཔེར་ན་ང་ད་ལྟ་དངུལ་ཅིག་དགོས་ཀྱི་ཡོད་ན། ད་ང་རང་དངུལ་མེད་ན་ངའི་ནང་ལོགས་ལ་ངའི་ཁྱིམ་ཚང་ནང་ལོགས་ལ་ཅིག་ཅ་ལག་དེ་ཚོའི་རིན་གོང་ཡོད་ཡ་གི་དེ་འདྲ་ཅ་ལག་ཡོད་ན་ང་སོང་ནས་ཨ་ནི་གཏན་འཇགས་ཁང་ནང་སོང་ཨ་ནི་གཏའ་མ་བཞག་ནས་ཨ་ནི་དངུལ་དེ་བླངས། རྗེས་ནས་ང་དངུལ་ཡོད་དུས་སྒང་ལ་ང་ཡང་ཕྱིར་སོང་ནས་ད་དེ་ཅིག་སྐྱེད་ཀ་དེ་ཚོ་སྤྲད་དགོས་ཡ་ཡིན་ན་སྤྲད་ནས་ཨ་ནི་ངའི་དངོས་པོ་དེ་ཕྱིར་ལེན་ཡ་དེ་འདྲ་གི་ད་གཏན་འཇགས་ཁང་དེ་འདྲ་ཡོད། ད་དེ་འདྲ་གི་ལུགས་སྲོལ་དེ་བོད་ལ་ཕལ་ཆེར་ད་ཅིག་ངོ་མ་སྤྱི་ཚོགས་རྙིང་མ་ན་དེ་འདྲ་ཡོད་ཡ་ད་ཡོད་སྲིད་ཀྱི་རེད་དེ། ད་དེ་འདྲ་གི་ཅིག་ཆེད་ལས་ཀྱི་གཏན་འཇགས་ཁང་དེ་འདྲ་ཡོད་ཡ་ཡིག་ཆ་གཞན་ནང་ནས་མཐོང་མ་སོང་། ད་རྒྱ་ནག་གི་སྤྱི་ཚོགས་ནང་ན་དེ་ད་མང་པོ་ཡོད་ཡ་འདྲ་བོ་ཅིག་རེད། ད་དེང་རབས་དང་ཉེ་རབས་ཀྱི་སྐབས་ཡིན་ན་ཡང་དེ་འདྲ་གི་ལས་རིགས་དེ་འདྲ་མང་པོ་ཡོད་ཡ་ཅིག་རེད། ད་ཅིག་གློག་བརྙན་དང་དེ་ཚོ་ནང་ལ་མང་པོ་ཅིག་མཐོང་བསྡད་ཡོད་ཡ་དེ་རེད། ད་འདིའི་གསུམ་དཔེ་མཚོན་དུ་བཀོད་ཀྱི་ཡིན། ད་ལུང་འདྲེན་དང་པོ་དེ། ད་ཡོང་ཁུངས་དེ་ཡིག་ཚང་། ད་ཆིང་གི་ཁྲིམས་སྲོལ་རྒྱས་པ་ཟེར་ཡ་འདི་ནང་བྱས། ཆིང་གི་ཁྲིམས་སྲོལ་རྒྱས་པ་ནང་བྱས། དེའི་བམ་པོ་བདུན་པ། ད་བམ་པོ་བདུན་པ་གི་དེ་དཔལ་འབྱོར་ནང་། ད་དེ་རེད། བམ་པོ་བདུན་པ་དེ་ནོར་སྲིད་དཔལ་འབྱོར་དང་ཨ་ནི་ཁྲལ་རིགས་དོ་ཆ་ཟེར་ཡ་དེ་ནང་ལོགས་ནས་ཨ་ནི་ལུང་འདྲེན་བྱེད་རྒྱུ་རེད། དེ་འདི་སྒང་ལ་ད་དཔྱ་ཁྲལ་གི་རིགས་དོ་ཆ། ད་ཞིང་ཁྲལ་ས་ཞིང་གི་ཁྲལ་དེ་རེད། ས་ཞིང་གི་ཁྲལ་དེ་འདི་སྒང་ལ་ད་དཔེར་ན་ཁོ་རང་དེ་ནང་ན་དཔེ་མཚོན་ད་དཔེ་དེ་ས་ཆ་རེ་རེ་མར་བཞག་ཡོད་རེད། ད་དེ་ནང་ལོགས་ནས་དཔེ་བཞག་ཡིན་ན་ད་ཀྲི་ལི། ད་དེ་ཞིང་ཆེན་གཅིག་རེད་བ། ད་ཁོ་རང་གི་ཀྲི་ལི་ད་ཞིང་ཁྲལ་ལ་ཨ་ནི་ད་མུའུ་རེ་རེ་ལ་དངུལ་ག་ཚད་སྤྲད་དགོས་ཡ་ན་ལི་གི་8དང་ཧོར་གཅིག་ནས་ཨ་ནི་ཆན་གཅིག་དང་ཨ་ནི་ད་ཁོ་རང་གི་ཅིག་ས་ཞིང་གི་ཁྲལ་དེ་ག་ཚད་ཡིན་ན་དེ་ཅིག་དེའི་ནང་གསལ་བོ་བཀོད་ཡོད་རེད། དེ་མ་ཚད་འབྲས་ད་ག་རེ་ཟེར་དགོས་ན་འབྲས་ལ་ཨ་ནི་ཁྲལ་ག་ཚད་ཅིག་སྤྲད་དགོས་ན། དེ་ནས་སྲན་མ་ལ་སོགས་པ། དེ་ནས་ཨ་ནི་ཞིང་ས་མ་འདྲ་རིགས་མ་འདྲ་ཡ། ད་ནང་བཞིན་ཅིག་ད་ག་རེ་ཟེར་དགོས་རེད། འདིའི་ནང་ལོགས་ལ་ང་ཚོ་ལྟ་ཡོང་དུས་སྒང་ལ་ཧང་སང་ཡ་གི་ཞིབ་ཚགས་པོ་བྱས་ནས་ཨ་ནི་བཀོད་ཡོད་ཡ། ད་དེ་འདྲ་གི་རིགས་ད་ཞིང་ས་ཁྲལ་གི་རིགས་མང་པོ་ཅིག་མར་བཀོད་ཡོད་རེད། ད་དཔེར་ན་ཅིག་སློབ་གྲྭ་གི་ད་ཅིག་དེ་སྤྱིར་བཏང་ད་དངུལ་མང་པོ་ཅིག་ཡོད་རེད། མུའུ་རེ་རེ་ད་དཔེར་ན་འདན། ད་དཔེར་ན་འདི་དཔེ་ཅིག་བཞག་ན་འདན་རྩྭ་གི་ཞིང་ས། ད་འདན་གི་ཞིང་རྩྭ་ས་དེ་ཚོ་ལ་ནི་ཁྲལ་དེ་ཡ་དེ་མུའུ་རེ་རེ་ལ་ན་དངུལ་ཧྥུན་1ནས་ཨ་ནི་ཧྥུན་6མི་འདྲ་བ་དང་། ད་དམག་གི་ཞིང་ས། དམག་གི་འདེབས་གི་ནོ་ཞིང་ས་རེ་རེ་ལ་མུའུ་རེ་རེ་ལ་ད་དངུལ་ག་ཚད་སྤྲད་དགོས་པ་ན་ད་ཧོ་7དང་ཨ་ནི་ཟུར་2ནས་ཨ་ནི་ཧྥུན་7ནས་ལ་སོགས་པ་དང་། ཨ་ནི་ལི་གི་ཧོ་3ཟེར་བ། ད་འདི་ཚོ་ཚང་མ་ཁོ་དངུལ་གི་ད་ཁྲལ་སྤྲད་དུས་སྒང་ལ་དངུལ་གི་ཚད་གཞི་དེ་རེད། དེ་འདྲ་ད་གསལ་བོ་ཞེ་པོ་བཀོད་རེད། ད་ནི་བྱེ་འདན་གི་ད་བྱེ་མ་ཅན་གི་བྱེ་འདན་གི་ས་ཞིང་ཡིན་ན་ཡང་མུའུ་རེ་རེ་ལ་དངུལ་ཧྥུན་2ནས་ཨ་ནི་ལི་9ནས། དེ་ནས་ཡིན་ན་ཆན་2་ཧྥུན་5་ལི་6་ཧོ་5ཟེར་ཡ། ད་འདི་ར་དཔེ་དེ་ཞིབ་ཚགས་པོ་ཞེ་པོ་མར་བཀོད་ཡོད་རེད། ད་ནང་བཞིན་ད་འདིའི་ནང་ལོགས་ནས་སློབ་གྲྭ་གི་ཞིང་ས། ད་ངོ་མ་ཡིན་ན་ད་མན་ཇུའི་སྐབས་སུ་སློབ་གྲྭ་གཞུང་གི་བཙུགས་རྒྱུ་སློབ་གྲྭ་དེ་ཚོ་ལ་ཨ་ནི་ས་ཞིང་ཡོད་ཡ་ཅིག་ད་སློབ་གྲྭ་གི་ས་ཞིང་དེ་གཞན་ལ། ད་ས་ཞིང་དེ་སློབ་གྲྭ་གི་འདེབས་གི་ཡོད་ན་ཨ་ནི་ད་གཞན་ལ་ཅིག་ག་རེ་ཟེར་དགོས་རེད། སྦག་མ་བཏང་གི་ཡོད་ན་གང་ལྟར་ཀྱང་ད་ཞིང་ས་ཡོད་རེད། ཞིང་ས་དེ་གི་དེ་ད་སློབ་གྲྭ་གི་ཞིང་ས་དེ་ལ་ཨ་ནི་གཞུང་ལ་གཞུང་ཡ་ཁྲལ་སྤྲད་དགོས་རེད། ད་དེ་ཁྲལ་སྤྲད་དུས་སྒང་ལ་དཔེར་ན་ཉེ་རང་ད་ཞིང་ས་སློབ་གྲྭ་གི་ཞིང་ས་ལ་ཨ་ནི་ད་མུའུ་རེ་རེ་ལ་ཨ་ནི་དངུལ་ཧྥུན་1ནས་ཨ་ནི་ཆན་2། ཆན་2། དེ་ནས་ཧྥུན་6་ལི་7་ཧོ་8མི་འདྲ་བ། ད་དེ་འདྲ་མི་འདྲ་བ་མི་འདྲ་བ་ཁྲལ་དངུལ་ག་ཚད་སྤྲད་དགོས་ན་སྤྲད་དང་ལ་སོགས་པ། ད་འདི་འདྲ་གི་གང་ལྟར་ཀྱང་ད་ ད་འདིའི་དཔེ་མཚོན་འདི་ཞིང་ཆེན་དེ་ཀྲི་ལི་ཟེར་ཡ། ཀྲི་ལི་ཞིང་ཆེན་གྱི་ནང་ལོགས་ནས་ནི་ཁྲལ་རིགས་མ་འདྲ་ཡ་དེ་དཔེ་དེ་ཡིག་ཚང་དེ་ན་ཞིབ་ཚགས་པོ་ཞེ་པོ་དེ་འདྲ་ད་གོ་ཡོད་ཡ་དེ་འདྲ་རེད། དེ་འདི་སྒང་ལ་དེ་བྱས། ཨ་ནི་དེ་ནས་ད་ལྟ་གི་ད་འདི་དཔེ་མཚོན་དེ་བྱས། དཔེ་མཚོན་ཆ་ཚང་ད་མ་ཀློག་མ་དགོས་ཡ་བྱས། དེ་བྱས། ད་འདི་གི་ལུང་འདྲེན་འདི་གི་རྗེས་ལ་ཨ་ནི་ད་རྩོམ་པ་པོ་གི་མཆན་གཅིག་བཀོད་ཡ་དེ་ལ། ཨ་ནི་ད་ལུང་འདྲེན་འདི་གི་གཤམ་དུ་ཨ་ནི་ད་ལྟ་གི་ད་ཧྲིན་ཅིན་ནས་ཨ་ནི་ཀུའེ་ཀྲོའུ་བར་དུ་ད་སྲིད་འཛིན་ས་ཁུལ་19་གི་གནས་སྟངས་དེ་བཀོད་དུས་སྒང་ལ། ཨ་ནི་ད་གོང་ནས་དཔེ་བརྗོད་བཞག་ཡ་འདི་ནང་བཞིན་གཅིག་པ་གཅིག་རྐྱང་དེ་འདྲ་མར་བཀོད་འདུག་ཟེར། བསྟན་པའི་ཆ་ནས་ད་འདི་ནས་གཅིག་གཅིག་མར་བཀོད་མ་དགོས་ཅེས་དེ་འདྲ་བྲིས་ཡ་ཡིན་ཟེར། ད་ཡིན་ན་འདིའི་གཤམ་དེ་ལ་ཨ་ནི་རྩོམ་པ་པོ་ཞིང་ཆེན་སོ་སོ་ད་ག་རེ་ག་རེ་ཡོད་ན་དེ་ཞིང་ཆེན་སོ་སོའི་མྱིང་ཚང་མ་ཨ་ནི་མར་བཀོད་ནས། ད་དེ་གི་ཁྲལ་རིགས་དེ་ཚོ་མར་བྲིས་བཞག་ད་དེ་ཞིང་ཆེན་སོ་སོའི་མིང་དེ་རེད། ད་འདི་ཚོ་གི་ག་རེ་ཚོ་ཡིག་ཚང་ད་ཁྲལ་གི་རིགས་དེ་ཚོ་གསལ་བོ་བཀོད་ཡོད་ཡ་དེ་དང་། ཨ་ནི་ད་དེའི་འོག་ལ་ཨ་ནི་ད་འགྲེལ་བཤད་འདྲ་བོ་རྒྱག་ཡ་དེ། ད་བློན་སོགས་ཀྱིས་གཟབ་ནན་དུ་དེབ་ཆ་ཚང་གི་ཁྲལ་ད་ཁྲིམས་སྲོལ་ལམ་ལུགས་ནས་འདི་དང་དང་བཀོད་པ། ད་འདིའི་གི་ཡོང་ཁུངས་དང་འདིའི་གི་བཀོད་སྟངས་དེ་ཨ་ནི་ད་ཁྲིམས་སྲོལ་ལམ་ལུགས་ནས་དེ། ཆིང་གི་ཁྲིམས་སྲོལ་ལམ་ལུགས་ནས་དེ་ཟེར་ཡ་དེའི་གི་དེ་ར་གོ་བ་ཡིན། ད་ཤིན་ཅང་གི་ཞིང་ཁྲལ་དང་ཤིན་ཅང་གི་ད་དམག་བཅའ་སྡོད་ཀྱི་ནོ་ཁོ་རང་ཚོ་གི་ད་དམག་སྡོད་སྲིད་དོན་སོགས་ཟེར། ཨ་ནི་ད་དེ་ཤིན་ཅང་གི་དེ་སྐོར་ཨ་ནི་འདི་ནང་ལ་ད་གང་ལྟར་ཀྱང་ཡིག་ཚང་འདི་ནང་ལ་བཀོད་མེད་ཟེར། ད་གལ་ཏེ་ཤིན་ཅང་ཆ་ཚང་དབང་བསྒྱུར་ཐུབ་ཀྱི་ཡོད་མེད་དང་། ཨ་ནི་དེ་འདྲ་གི་གནས་སྟངས་ཅིག་ཆབ་སྲིད་ཀྱི་སྒང་ནས་གནས་སྟངས་དེ་འདྲ་ཅིག་ཆགས་ཡོད་དེ་སྒང་ལ། ཨ་ནི་ད་ཐད་ཀའི་ཡོངས་སུ་དབང་བསྒྱུར་ཐུབ་ཀྱི་མེད་ཙང་། ཨ་ནི་ད་ཤིན་ཅང་སྐོར་དེ་འདི་ནང་ལོགས་ལ་ད་ཅིག་ད་གི་ཡིག་ཚང་དེ་ནང་མ་བཀོད་ནས། ཨ་ནི་ད་ལྟ་གི་ད་ཤིན་ཅང་ད་དམག་སྡོད་སྲིད་དོན་ཟེར་ཡ་གི་ཨ་ནི་དེ་ལ་སོགས་པ་གི་ཡིག་ཚང་ནང་ལ་ཐ་ཐོར་དུ་ཨ་ནི་བཀོད་ཡོད་མེད་སྐྱོན་གི་ད་ཡིག་ཚང་འདི་ནང་བཀོད་མེད་ཟེར། ད་དོན་དངོས་སུ་ཁེབས་ཏེ་ད་ཤིན་ཅང་གི་གནས་སྟངས་དེ་དེ་དམིགས་བསལ་འདྲ་བོ་ཆགས། ཡོངས་སུ་དབང་བསྒྱུར་ཐུབ་ཡོད་མེད་ཀྱི་ཁྱད་པར་དེ་ཆགས་བསྡད་ཡོད་རེད་ཟེར། ད་དེ་ནས་འདིའི་གི་ལུང་འདྲེན་འདི་ལ་ནི་མཆན། རྩོམ་པ་པོ་མཆན་ད་བཞི་འདྲ་བོ་ཅིག་བཀོད་འདུག་ད་ག་རེ་ཟེར། མཆན་བཞི་འདྲ་བོ་ཅིག་བཀོད་འདུག་ད་མཆན་དེ་ཚོའི་ནང་ལོགས་ནས་དང་པོ་དེ། ད་ཁོ་ལུང་འདྲེན་དང་པོ་ཡིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་ཅིག་ཆིང་སྲིད་གཞུང་གི་ཁོ་རང་གི་དོན་དམ་པའི་ད་དབང་སྒྱུར་བྱེད་ཡ་གི་ད་སྲིད་འཛིན་ས་ཁུལ་དེ་ཚོ་གི་ཞིང་ས་གི་ཞིང་ཁྲལ་ད་དེ་ཚོ་ག་ཚད་ཞིབ་ཚགས་པོ་ཡིན་ན་དེ་ད་གོང་གི་དཔེ་མཚོན་འདི་ནང་ནས་ང་ཚོ་གསལ་བོ་མཐོང་གི་ཡོད་ཡ་དེ་འདྲ་ཅིག་རེད་ཟེར། ད་ཤིན་ཅང་གི་གནས་སྟངས་དེ་ཨ་ནི་དམིགས་བསལ་ཡིན་པ་ཡང་དམིགས་བསལ་ཡིན་པ་དེ་ཡང་གཤམ་དུ་ད་མཆན་བཀོད་ནས་དམིགས་བསལ་ཡིན་པ་བཀོད་ཡོད་རེད། ད་གལ་ཏེ་བོད་ཨ་ནི་མན་ཇུ་གི་དབང་སྒྱུར་བྱེད་ཡ་མངའ་ཁོངས་ཡིན་ན། ད་འདི་འདྲ་གི་ཡིག་ཚང་འདི་འདྲ་ཞིབ་ཚགས་པོ་ཡིན་ཡ་ཡིག་ཚང་། ཨ་ནི་ད་ག་ནང་བཞིན་དམིགས་བསལ་ས་ཁུལ་དེ་ཚོ་ལ་དམིགས་བསལ་གི་མཆན་བཀོད་ནས་འགྲེལ་བཤད་རྒྱག་གི་ཡོད་ཡ། དེ་འདྲ་གི་ཡིག་ཚང་གཅིག་གི་ནང་ལོགས་ནས་ཨ་ནི་བོད་ཟེར་ཡ་དེ་ཡིག་འབྲུ་གཅིག་གི་མ་ལངས་ཡ་དེ་འདྲ་ཡོང་མི་སྲིད་པ་ཅིག་རེད། གཉིས་པ། མཆན་གཉིས་པ། ད་གཤམ་གྱི་ལུང་འདྲེན་གཉིས་པ་གསུམ་པ་དང་བཞི་པ་གི་ནང་ལ་ནི། ད་ཅིག་ས་ཁུལ་གྱི་མིང་དེ་ཚོའི་ནང་ལོགས་ན་ཡང་ཨ་ནི་ལུང་འདྲེན་གསུམ་པ་བཞི་པ། གཉིས་པ་གསུམ་པ་བཞི་པ་ནང་ལོགས་ན་ཡང་བོད་རྩ་བ་ཉིད་ནས་ལངས་མི་འདུག་ཟེར་ཏེ། ད་གསུམ་པ་དེ། ད་ལུང་འདྲེན་དང་པོའི་ནང་ལོགས་ནས་ནི་བཀོད་པ་ནང་བཞིན། ཨ་ནི་ད་ཁོ་རང་ཚོ་གི་ད་ལྟ་གི་འགྲེལ་བཤད་རྒྱག་ཡ་ནང་བཞིན་ཁོ་རང་གི་ད་ཡིག་ཆ་གི་ཁུངས་དེ་ཡང་ད་དཔེ་བླངས་ས་དང་གཞི་འཛིན་ས་ཨ་ནི་ཆིང་གི་ཁྲིམས་སྲོལ་ལུགས་ནས་འདི་ཡིན་ཟེར་དེ་འདྲ་བྲིས་ཡོད་ཡ། འདི་གི་ཆི་བྱེད་དགོས་རེད་ཟེར་ན། འདི་ཨ་ནི་ད་ལྟ་གི་ད་ཁྲིམས་སྲོལ་འདི་ཨ་ནི་ཆན་ལུང་གི་དུས་སྐབས་སུ། ད་ཆིང་ཆེན་པོའི་ཁྲིམས་སྲོལ་ལམ་ལུགས་ནས་འདི་གི་སྲོལ་ཡིག་ཟེར་ཡ་དེ་གི་ཨ་ནི་བམ་པོ་34་ནས་37་གི་དུས་སྐབས་སུ་ཨ་ནི་དེའི་ནང་ལོགས་ལ་ད་ཞིང་ཁྲལ་དང་པོ་ནས་ཞིང་ཁྲལ་བཞི་པ་བར་དུ་ཡོད་ནོ། ཨ་ནི་འདི་ཚོ་གི་གོ་སྟངས་དེ་ཚོ་ཨ་ནི་གཅིག་པ་རེད། ད་དེབ་དེའི་གི་ ད་བམ་པོ་བཞི་བ་ནང་ལོགས་ལ་ཨ་ནི་རྒྱལ་ཡོངས་ཀྱི་སྲིད་འཛིན་ས་ཁུལ་གྱི་སོ་སོ་གི་ད་ཁྲལ་རིགས་འདྲ་མི་འདྲ་ཚང་མ། ད་ཁྲལ་རིགས་སྣ་ཚོགས་དེ་ཨ་ནི་ཡིག་འབྲུ་70000་སོགས་ཀྱི་ཨ་ནི་ལྷག་གི་ཨ་ནི་ད་བྲིས་ཡོད་རེད། དེའི་ནང་ལོགས་ནས་ཡང་བོད་ཀྱི་དཔྱ་ཁྲལ་ཡོད་གོ། ཨ་ནི་རྩ་བ་ཉིད་ནས་བླངས་ཡོད་པ་མ་རེད། ཡིག་འབྲུ་གཅིག་གི་བླངས་ཡོད་པ་མ་རེད། དེ་ང་ཚོ་གི་ད་ལྟ་ལག་ལེན་ནང་ནས་ཨ་ནི་འཚོལ་ཞིབ་བྱས་ན་ཁུངས་ཐུབ་ཅིག་ཐོབ་ཡ་ཅིག་རེད། དེ་ད་ཆིན་བློན་དུས་སྐབས་སུ་ཨ་ནི་བཟོ་རྒྱུ་གི་ད་ཆིན་ཆེན་པོ་གི་ཁྲིམས་སྲོལ་ལྷན་ལིང་གནས་བསྡུས་ཟེར་འདིའི་གི་ཁྲིམས་སྲོལ་ཟེར་འདིའི་གི་ནང་ལོགས་ལ་ཡང་ཨ་ནི་ཅིག་ག་རེ་ཟེར་རེད། ཅུང་ཅིག་ག་རེ་ཟེར་རེད། མདོར་བསྡུས་བྱས་དེ་འདྲ་བཀོད་ཡོད་ཡ། ཡང་དཔེར་ན་ཡིག་ཚང་དེའི་བམ་པོ་དགུ་བ་ནས་10་བ། དེའི་ནང་ལོགས་ལ་ཨ་ནི་མི་འབོར་དུད་ཚང་དང་ཨ་ནི་ཞིང་ཁྲལ་ཟེར་ཡ། ད་དེ་དེའི་གི་ནང་ལོགས་ལ་བཀོད་ཡོད་རེད། དེའི་ནང་ལོགས་ཡིན་ན་ཡང་ཡིག་འབྲུ་གཅིག་གི་བོད་ཀྱི་དཔྱ་ཁྲལ་གྱི་སྐོར་བླངས་ཡོད་མ་རེད། ད་དེབ་འདིའི་ནང་ལོགས་ནས་ལིའུ་ཧན་ཁྲིན་ཁོ་རང་གིས་བྲིས་རྒྱུ་དེ་འདིའི་ནང་ལོགས་ནས་ཨ་ནི་ཆིན་གྱི་ཁྲིམས་སྲོལ་རྒྱས་པ་ཟེར་ཡ་འདི་ལུང་འདྲེན་བྱས་ནས་ཨ་ནི་ཆིན་གྱི་ཁྲིམས་སྲོལ་ལམ་ལུགས་གནས་བསྡུས་ཀྱི་སྲོལ་ཡིག་ཟེར་ཡ་འདི་བེད་སྤྱོད་མ་བྱས་ཡ་གི་རྒྱུ་མཚན་ཆི་ཟིག་ཡིན་ཟེར་ན། ཨ་ནི་ད་ཆིན་ཆེན་པོའི་ཁྲིམས་སྲོལ་ལམ་ལུགས་གནས་བསྡུས་ཀྱི་ཁྲིམས་སྲོལ་ཟེར་ཡ་གི་འདིའི་ནང་ལོགས་ལ་ཨ་ནི་མར་བཀོད་ཡ་དེ་ཆིན་བློན་ཁྲིམས་ལུགས་27་པ་རུ་ད་བཀོད་ཡོད་མ་རེད། ཡིན་ན་ཡང་ད་ཆིན་གྱི་ཁྲིམས་སྲོལ་བསྡུས་པ་ཟེར་ཡ། འདི་གི་ནང་ལོགས་ལྟ་བུ་མཚོན་ན་ཨ་ནི་ཁོ་རང་གི་ཆིན་བློན་ཁྲིམས་ལུགས་50་པ་རུ་ད་ཨ་ནི་བྲིས་ཡོད་རེད། དེ་མ་ཚད་ད་ཆིན་སྲིད་གཞུང་དང་རྒྱ་ནག་དམར་ཤོག་གཞུང་ལྟ་བུ་མཚོན་ན་ར། ཨ་ནི་ད་ཅིག་ཆིན་བཙན་གྱིས་རང་བསྟོད་བྱེད་ཡ་དང་ཨ་ནི་རང་བསྟོད་བྱེད་དུས་སྒང་ལ་ད་བསྟོད་པ་བྱེད་དུས་སྒང་ལ་ཨ་ནི་འདི་དཔེ་དེ་ད་ཆིན་རྒྱལ་རབས་ཀྱི་ད་དར་རྒྱས་ཀྱི་རྩེར་སོན་པའི་ཨ་ནི་ག་རེ་ཟེར་དུས་སྐབས་ཅིག་ཡིན་པ་དང་། ཨ་ནི་ཆིན་རྒྱལ་རབས་ཀྱི་ཕྱོགས་བཞི་ལ་ཨ་ནི་དམག་བརྒྱབ་ནས་བཙན་འཛུལ་བྱས་ནས། བཙན་འཛུལ་བྱེད་ཡག་གི་ཨ་ནི་དུས་ཚོད་མང་ཤོས་དེ་ཨ་ནི་ད་དེབ་འདི་ནང་བཀོད་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་ཡིག་ཚང་དེ་འདོན་དགོས་རྒྱུ་མཚན་དེ་ཡིན་ཟེར། དེ་ད་བཞི་བ་དེ། དེའི་རྗེས་སུ་ད་ལྟ་ཡིག་ཚང་འདི་གི་རྗེས་སུ་ད་དཔེར་ན་ཇ་ཆེན་དང་ཀོང་ཤིས་ཀྱི་སྐབས་ཀྱི་ད་ཆིན་ཆེན་པོའི་ཁྲིམས་སྲོལ་བསྡུས་པ་ཟེར་ཡ་འདི། ཁྲིམས་སྲོལ་བསྡུས་པ་ཟེར་ཡ་འདི་གི་ད་དཔེར་ན་འདི་ད་རེས་ངོ་སྤྲོད་བྱེད་ཡ་འདི་དེ་ཚེ་ང་འུ་ཁོ་རེ་ད་ལྟ་གི་ད་ཀོང་ཤིས་དང་ཇ་ཆེན་གྱི་འདི་རྗེས་ནས་ཡང་ཁ་སྣོན་བྱས་ནས་ད་ཟེར་དགོས་རེད། ཁ་སྣོན་བྱས་ནས་མུ་མཐུད་དུ་བཀོད་རྒྱུ་གི་ད་ཁྲིམས་སྲོལ་བསྡུས་པ་ཟེར་ཡ་འདི་རེད། དེའི་ནང་ལོགས་ཡིན་ན་ཡང་ད་བོད་ཀྱི་དཔྱ་ཁྲལ་གྱི་སྐོར་ལ་ནི་ཡིག་འབྲུ་གཅིག་གི་བླངས་ཡོད་མ་རེད་ཟེར། དེའི་ནང་ལོགས་ནས་ད་གཤམ་དུ་ང་ཚོ་ཀོང་ཤིས་དུས་སྐབས་ཀྱི་ནི་ད་ཆིན་རྒྱལ་རབས་ཀྱི་ཁྲིམས་སྲོལ་རྒྱས་པ་ཟེར་ཡ་འདིའི་ནང་ལོགས་ནས་ཨ་ནི་དོན་ཚན་ཆུང་ཆུང་ཅིག་ཨ་ནི་ངོ་སྤྲོད་བྱེད་ཀྱི་ཡིན་ཟེར། དེ་རེད། ད་ལུང་འདྲེན་གཉིས་པ་དེ། ཡིག་ཚང་ནི་ད་འདིའི་ཡོང་ཁུངས་དེ་ཨ་ནི་ད་ཆིན་རྒྱལ་རབས་ཀྱི་ཁྲིམས་སྲོལ་རྒྱས་པ་ཟེར་དེ་བྱས། དེའི་བམ་པོ་བདུན་པ་བྱས། དེའི་ནང་ལོགས་ནས་ད་ཅིག་དཔྱ་ཁྲལ། དཔལ་འབྱོར་དཔྱ་ཁྲལ་གྱི་ནོར་སྲིད་དཔལ་འབྱོར་དང་ཨ་ནི་དཔྱ་ཁྲལ་གྱི་སྟོད་ཆ་ཟེར་ཡ་དེའི་ནང་ནས་ལུང་འདྲེན་བྱེད་རྒྱུ་རེད། ཨ་ནི་བྱེད་དུས་སྒང་ལ། ཨ་ནི་བྱེད་རྒྱུ་ད་དེ་ལྟ་བུ་མཚོན་ན་ནི་ལུང་འདྲེན་དེ་ག་རེ་ཞིག་དགོས་ན་འདི་བཤད་ཡ་དེ་ཁང་ཤིས་གོང་མ། གོང་མ་ཁང་ཤིས་ཀྱི་ཁྲི་ལོ་བདུན་པ་སྐབས་སུ། ད་འདི་ནི་དཔྱ་ཁྲལ་གྱི་སྐོར་ཡིན་དུས་སྒང་ལ་ད་ཀྲི་ལི་ཞིང་ཆེན་ལྟ་བུ་མཚོན་ན། ད་གོང་ནས་ང་ཚོས་ངོ་སྤྲོད་བྱས་ཡ་དེ་ཁོ་རང་གི་དཔྱ་ཁྲལ་གྱི་རིགས་དེ་ངོ་སྤྲོད་བྱས་རེད། ད་འདི་ནི་ཡིན་དུས་སྒང་ལ། ཨ་ནི་ཀྲི་ལི་གི་ད་ལྟ་གི་ད་འདི་ཡ་ཆི་ཡུན་ཡིན་ཟེར་ཅིག་དངུལ་ཅིག་གྲངས་ཀ་ཐོན་ཡོད་རེད། ད་འདི་དེ་རེད། ད་འདི་དངུལ་འདི་མན་ཇུའི་སྐབས་ཀྱི་ད་ཁྲལ་གྱི་འགྲོ་སྟངས་ཡིན་ན། གཞུང་གི་ཁྲལ་གྱི་བསྡུ་སྟངས་དང་ཁྲལ་ཡར་གཞུང་ལ་སྤྲད་སྟངས་ཀྱི་རིགས་ལ་ནི་རིགས་གཉིས་ཡོད་དེ་གཅིག་དང་པོ་དེ་མན་ཇུ་གི་ད་ས་གནས་ས་ཐོག་ནས་ཁྲལ་བསྡུ་ཡག་གི་དཔྱ་ཁྲལ་བསྡུ་ཡག་གི་དངུལ་གྱི་ནང་ལོགས་ནས་ རིགས་གཅིག་དེ་ཨ་ནི་ས་གནས་ས་ཐོག་ནས་ད་བེད་སྤྱོད་བྱེད་དགོས་ཡ་དང་། རིགས་གཅིག་དེ་ཨ་ནི་ཡ་ད་ག་རེ་ཟེར་དགོས་རེད། དབུས་གཞུང་ལ་ཕུལ་དགོས་ཡ་གི་རིགས་དེ་རེད། ད་ལྟ་འདིའི་ནང་ལོགས་ལ་བཤད་ཡ་གི་契运银 ཟེར་ཡ་འདི་ཨ་ནི་དེ་གཞུང་བ་ཡ་དབུས་གཞུང་བ་ཡ་ཕུལ་དགོས་ཡ་གི་དངུལ་གི་གྲངས་འབོར་རེད། ད་འདི་ནི་直隶 ཟེར་ཡ་འདི་གི་ཞིང་ཆེན་འདི་གི་ཨ་ནི་ད་ཁང་ཤིས་ཁྲི་ལོ་བདུན་པ་ལ་ཨ་ནི་དབུས་གཞུང་ལ་ཡ་ད་ཕུལ་རྒྱུ་གི་ད་དངུལ་སྲང་ག་ཚད་ཅིག་ཕུལ་འདུག་ཟེར་ན། ས་ཡ་1་དང་འབུམ་9 13491། དངུལ་སྲང་འདི་དང་ཨ་ནི་དེའི་གི་ད་ལྷག་མ་གི་ཆན་4། དེ་ནས་ཧྥུན་8། ལི་9། ད་ནི་ཧ་ཅང་གི་ཞིབ་ཚགས་པོ་ད་སྲང་དངུལ་སྲང་ད་ཚད་གཞི་དེ་སྲང་ནས་མར་སོང་ནས་ཆན། ཆན་ནས་མར་ཧྥུན། ཧྥུན་ནས་མར་ལི། ལི་བར་དུ་སླེབས་ཡོད་ཡ། ཨ་ནི་འདི་འདྲ་རེད། ད་འདི་ཞིབ་ཚགས་པོ་ཞེ་པོ་ཡིན་ཡ། ཞིང་ཆེན་དེའི་གི་ལོ་དེ་ལ་སྤྲད་རྒྱུ་གི་ཨ་ནི་གཞུང་བ་ཕུལ་རྒྱུ་གི་དངུལ་གི་ད་དཔྱ་ཁྲལ་གི་དངུལ་གི་གྲངས་འབོར་དེ་རེད། ད་ད་ག་ནང་བཞིན་ད་གཉིས་པ་དེ་མ་ནི་ད་ལྟ་ཧྲིན་ཅིན་ཟེར་ཡ་དེ་རེད། ཧྲིན་ཅིན་ས་ཁུལ་ནས་ཡར་ཕུལ་རྒྱུ་གི་ད་གཞུང་བ་ཕུལ་རྒྱུ་གི་དངུལ་དེ་རེད། དེ་ད་དངུལ་སྲང་26131 ལྷག་ཟེར་དེ་འདྲ་བྲིས་ཡོད། ད་འདི་གཉིས་དཔེ་མཚོན་འདྲ་བོ་ཅིག་བྱས། ད་འདི་ལ་རྩོམ་པ་པོ་གི་མཆན་བཀོད་རྒྱུ་དེ། ད་འདིའི་འོག་ད་ལྟ་གོ་རྒྱུ་ཧྲིན་ཅིན་གི་འོག་ནས་ད་ཧྲན་ཏུང་ནས་ཀུའེ་ཀྲུའུ་བར་དུ་ཨ་ནི་སྲིད་འཛིན་ས་ཁུལ་17 གི་ད་ཁྲལ་གི་བགོ་སྟངས་དེ་གཅིག་པ་གཅིག་རྐྱང་རེད། དེ་ནས་འདི་ནས་ད་ཚང་མ་གོ་མ་གོ་ཅིག་བསྡུས་པ་ཡིན་ཟེར། ད་དེའི་འོག་ལ་ཨ་ནི་ཞིང་ཆེན་ག་རེ་ག་རེ་ནི་ད་ཁོང་མིང་འདི་གོང་དུ་山东、山西、河南、江苏、安徽、江西、福建、浙江、河北、河南、陕西、甘肃、四川、广东、广西、云南、贵州。 ད་ཞིང་ཆེན་འདི་ཚོ་གི་ཁྲལ་གི་ད་རིགས་བགོ་སྟངས་དེ་གཅིག་པ་གཅིག་རྐྱང་རེད་ཟེར། འདི་འདྲ་བྱེད་དགོས་ཡོད་ཙང་ད་ཚང་མ་བསྡུས་པ་ཡིན་ཟེར། དེ་ནས་ལུང་འདྲེན་གསུམ་པ་དེ། ལུང་འདྲེན་གསུམ་པ་དེ་གི་ཡོང་ཁུངས་དེ་ནི་ཆིང་རྒྱལ་རབས་ཀྱི་ཁྲིམས་སྲོལ་རྒྱས་པ་ཟེར་ཏེ་བམ་པོ་བདུན་པ། ད་ནོར་སྲིད་དཔལ་འབྱོར་དང་ཁྲལ་རིགས་སྟོད་ཆ་ཟེར་ཡ་དེ་ནང་ནས་ཡོང་རྒྱུ་རེད། ད་འདི་མི་གི་ཁྲལ་རེད། མྱི་ཁྲལ། མྱི་གི་ཁྲལ་སྤྲད་དགོས་ཡ། དེ་ལྟ་བུ་མཚོན་ན་ད་ཧྲུན་ཐེན་ཟེར་ཡ་གི་ས་ཁུལ། ཧྲུན་ཐེན་ཧྥུ་ཟེར་ཡ་གི་འདི་ནས་ཨ་ནི་ད་ལྟ་གི་ད་མི་གི་མི་ཁྲལ་ག་ཚད་ཅིག་སྤྲད་འདུག་ཟེར་ན། དངུལ་སྲང་15473 ལྷག་དང་། ཨ་ནི་དེ་ནས་ད་ལྟ་ཀྲི་ལི་ནས་ཨ་ནི་ད་ལྟ་ས་ཡ་2333475 དངུལ་སྲང་དེ་འདྲ་ཅིག་ཕུལ་འདུག་ཟེར། ད་འདི་ད་མི་རེ་རེ་གི་མི་ལྟར་ཁྲལ་བསྡུ་རྒྱུ་གི་ད་ཁྲལ་གི་དངུལ་སྲང་གི་གྲངས་ཀ་དེ་རེད། ད་འདི་ནས་རྩོམ་པ་པོ་མཆན་བཀོད་རྒྱུ་དེ་ད་འདིའི་འོག་ལ། འདིའི་འོག་ལ་ཨ་ནི་ཡིག་ཚང་དེའི་ནང་ལྟར་ན་ཨ་ནི་འདིའི་འོག་ལ་ད་ཧྲིན་ཅིན་ཟེར་ཡ་གི་ས་ཁུལ་དེ་ནས་ཀུའེ་ཀྲུའུ་བར་དུ་ད་འདི་ཞིང་ཆེན་སོ་སོ་གི་ཨ་ནི་ཞིང་ཆེན་ད་སྲིད་འཛིན་ས་ཁུལ་18 གི་གནས་སྟངས་དེ་ཨ་ནི་བགོ་སྟངས་གཅིག་པ་གཅིག་རྐྱང་རེད། དེ་ཡིན་པའི་ཆ་ནས་འདི་ནས་བསྡུས་བྱ་ཡིན་ཟེར། ད་ས་ཁུལ་དེ་ཚོ་ག་རེ་རེད་ན་ཧྲིན་ཅིན། ཅང་སུའུ། ཨན་ཧུའེ། ཅང་ཞི། ཀྲེ་ཅང་། ཧྥུ་ཅན། ཧེ་པེ། ཧེ་ནན། ཧུ་པེ། ཧུ་ནན། ཧེ་ནན། ཧྲན་ཏུང་། ཧྲན་ཞི། སན་ཞི། ཀན་སུའུ། སི་ཁྲོན། ཀོང་ཏུང་། ཀོང་ཞི། ཡུན་ནན། ཀུའེ་ཀྲུའུ། ད་ཞིང་ཆེན་སྲིད་འཛིན་ས་ཁུལ་འདི་ཚོ་གི་གྲངས་ཀ་དེ་བགོ་སྟངས་དེ་གཅིག་པ་གཅིག་རྐྱང་རེད་ཟེར། དེ་ནས་ལུང་འདྲེན་བཞི་བ་དེ། ལུང་འདྲེན་བཞི་བ་དེ་གི་ད་ཡིག་ཚང་དེ་གཅིག་པ་གཅིག་ཆིང་རྒྱལ་རབས་ཀྱི་ཁྲིམས་སྲོལ་རྒྱས་པ་ཟེར་དེ་བམ་པོ་བརྒྱད་པ་ནོར་སྲིད་དཔལ་འབྱོར་དང་ཁྲལ་རིགས་སྨད་ཆ་གི་ནང་ལོགས་ནས་གོ་རྒྱུ་རེད། ད་ཆན་ལུང་ཁྲི་ལོ་20 བ། ད་འདི་ཚོང་གཉེར་ལག་ཁྱེར་དང་ཨ་ནི་ཚོང་ཁང་དང་ཨ་ནི་གཏན་འཇགས་ཁང་ད་གཏའ་མ་བཞག་ས་གི་ཁང་དེ་ཚོ་གི་ཁྲལ་རིགས་གི་ཁྲལ་དེ་དེ་ཡ་གི་གནས་སྟངས་རེད། དེ་འདི་སྒང་ལ་ད་དཔེར་ན་ཚོང་གཉེར་ལག་ཁྱེར་དེ་ན་ཡང་ཁྲལ་སྤྲད་དགོས་རེད། ཚོང་གཉེར་ལག་ཁྱེར་དེ་ལ་ཁྲལ་དེ་ཡ་དང་ཨ་ནི་ཚོང་ཁང་གི་ཁྲལ་དང་ཨ་ནི་གཏའ་མ་བཞག་ཡ་གི་གཏན་འཇགས་ཁང་གི་ཁྲལ་དེ་ཚོ་ད་འདི་ནོ་གི་ལོ་དེ་ལ་ག་ཚད་ཅིག་བསྡུས་ན་དེ་ཞིང་ཆེན་སོ་སོ་གི་དངུལ་གི་གྲངས་འབོར་དེ་རེད། དེ་ནི་ག་ད་འདི་དཔེར་ན་ཀྲི་ལི་ལྟ་བུ་མཚོན་ན། ཀྲི་ལི་ནས་ཨ་ནི་ད་ཚོང་གཉེར་ལག་ཁྱེར་གི་ཁྲལ། ཚོང་ཁང་གི་ཁྲལ། གཏན་འཇགས་ཁང་གི་ཁྲལ་དེ་ག་ཚད་ཅིག་བསྡུས་ཡོད་རེད་ཟེར་ན་དངུལ་སྲང་ སེན་ཊི་2158་དེ་འདྲ་དེ་ཡོད་པ་དང་། ཨ་ནི་ཧྲིན་ཅི་ནས་སོང་3861་དེ་ཡོད་ཡ། ད་དེའི་རྗེས་ལ་ཨ་ནི་ད་ཞིང་ཆེན་གཞན་དག་དེ་ཚོ་རེད། དེ་ཚོ་གི་ཞིང་ཆེན་དེ་ཚོ་གི་མིང་དེ་མར་བཀོད་ཡོད། ད་山东、山西、河南、江苏、安徽、江西、福建、浙江、湖北、湖南、山西、甘肃、四川、广东、广西。ད་འདི་ནི་ཀོང་ཞི་ལྟ་བུ་མཚོན་ན་ཨ་ནི་ད་འདི་གི་ཁྲལ་དེ་ག་ཚད་རེད་ན་དངུལ་སྲང་165། དེ་ནི་ད་ཡུན་ནན་ཀུའེ་ཀྲོའུ་དེ་འདྲ་རེད། ད་འདི་ནི་ལུང་འདྲེན་འདི་ལ་ཨ་ནི་མཆན་གཅིག་བཀོད་ཡ་དེ་མཆན། ལུང་འདྲེན་བཞི་བ་འདིའི་ནང་ལོགས་ནས་ཨ་ནི་ཧྲན་ཏུང་ནས་ཀུའེ་ཀྲོའུ་བར་དུ་ཞིང་ཆེན་ད་སྲིད་འཛིན་ས་ཁུལ་17གི་གནས་སྟངས་བཀོད་སྟངས་དེ་ཨ་ནི་གོང་གི་ད་ལྟ་ཀྲི་ལི་དང་གཅིག་པ། ཀྲི་ལི་དང་ཧྲིན་ཅིན་གཉིས་ཀ་བཀོད་སྟངས་གཅིག་པ་རེད། དེ་ཡིན་པའི་ཆ་ནས་ད་གཞན་དག་16དེ་ཚོ་འདིའི་བྱ་ཡིན། ཡིན་ན་འདིའི་ནང་ལོགས་ནས་ད་ལྟ་གི་ཀོང་ཞི་གི་ཁྲལ་གི་གྲངས་ཀ་དེ་བཀོད་ཡ་དེ་བཀོད་ནས་ཨ་ནི་ད་ཞིབ་བསྡུར་བྱེད་ཡ་ཆེད་དུ་ཡིན། ག་རེ་ཡིན་ན་ཀོང་ཞི་གི་ད་ལྟ་གི་ད་ཁྲལ། ད་ལྟ་གི་ད་ཚོང་གཉེར་ལག་ཁྱེར་གི་ཁྲལ་དང་ཚོང་ཁང་གི་ཁྲལ་དང་གཏན་འཇགས་ཁང་གི་ཁྲལ་དེ་ལོ་དེ་བསྡུ་རྒྱུ་དེ་དངུལ་སྲང་165རེད། དེ་འདྲ་ཅིག་ཡིན་ན་ཡང་ད་ཆིང་དབུས་སྲིད་གཞུང་གི་ད་རྒྱལ་ཡོངས་ཀྱི་ད་ཁྲིམས་སྲོལ་ལྟར་གཅིག་གྱུར་གྱི་ཨ་ནི་དེ་ལ་ཐོ་འགོད་བྱས་ཡོད་རེད། དངུལ་སྲང་165། དེ་ཡིན་པའི་ཆ་ནས། ད་དེ་འདྲ་ཡིན་པའི་ཆ་ནས་འདི་འདྲ་ཞིབ་ཚགས་པོ་ཅིག་ཡིན་པའི་ཆ་ནས། ཨ་ནི་ད་ཅིག་ག་རེ་ཟེར་རེད། བོད་དེ་ཨ་ནི་དེ་ནས་ད་འཐུས་ཤོར་ར་བཏང་ནས་འདི་ནང་མ་བསྐོར་བས། དང་ཡང་ན་ཅིག་བོད་ནས་ཨ་ནི་ཁྲལ་བསྡུ་ཡ་དེ་ཅིག་རིན་ཐང་མེད་ཡ་དང་ཡང་ན་དེ་ཉུང་ཉུང་ཉུང་དྲགས་ནས་ཨ་ནི་ཐོ་འགོད་མ་བྱས་ཡ་དེ་འདྲ་ཡང་མི་སྲིད་པ་ཅིག་རེད། འདི་ད་གནད་འགག་ག་བ་ཐུག་ཡ་རེད་ན་ཁོ་ད་ག་རེ་ཟེར་རེད། ཆིང་སྲིད་གཞུང་གི་ཨ་ནི་དཔྱ་ཁྲལ་བསྡུ་མ་ཐུབ་ཡ་གི་ཨ་ནི་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་ཨ་ནི་ཆིང་ཁོ་རང་གི་མངའ་ཁོངས་མིན་པའི་ཆ་ནས་ཨ་ནི་ཁོ་རང་གི་ད་འདི་ཁྲལ་རིགས་དེ་བོད་ཀྱི་ཁྲལ་རིགས་དེ་བཀོད་ཐུབ་ཀྱི་ཡོད་མ་རེད། དེ་མ་གཏོགས་ཅིག་ཡང་ཁ་ཤས་ཀྱིས་ད་བོད་ཀྱི་དཔྱ་ཁྲལ་བཀོད་མེད་ཡ་དེ་བོད་ཀྱི་དཔྱ་ཁྲལ་དེ་ཧ་ཅང་ཉུང་ཉུང་ཡིན་པའི་ཆ་ནས་ཨ་ནི་མ་བཀོད་རེད་ཟེར་ན། ད་འདི་ནས་ཀོང་ཞི་ལྟ་བུ་མཚོན་ན་ལོ་དེ་ལ་ད་དངུལ་སྲང་165ཡར་ཕུལ་རྒྱུ་ཡང་གསལ་བོ་བྱས་ནས་བཀོད་ཡོད་ཡ་དེའི་རྒྱུ་མཚན། འདི་འདྲ་ཡིན་པའི་ཆ་ནས་འདི་འདྲ་ཉུང་ཉུང་ཅིག་ཡིན་ན་བཀོད་ཡོད་པའི་ཆ་ནས་ཨ་ནི་བོད་ཀྱི་ཅིག་དཔྱ་ཁྲལ་དེ་ཚོ་མ་བཀོད་ཡ་དེ་འདྲ་ཡོང་མི་སྲིད་པ་རེད། ད་དངོས་ཡོད་གནས་ཚུལ་དེ་ཨ་ནི་བོད་དེ་ཨ་ནི་མན་ཇུ་གཞུང་གི་དཔྱ་ཁྲལ་བསྡུ་ཐུབ་ཡ་དང་མན་ཇུ་གཞུང་ལ་དབང་ཆ་ཡོད་ཡ་གི་ས་ཁུལ་ཅིག་མ་ཡིན་པ་དང་ཨ་ནི་མན་ཇུ་མངའ་ཁོངས་མ་ཡིན་པ་དེ་རེད། ད་ཆིང་རྒྱལ་རབས་ཁྲིམས་སྲོལ་རྒྱས་པ་ཟེར་ཡ་འདི་གི་བམ་པོ་བདུན་པ་དང་བརྒྱད་པ་གི་ད་བརྒྱད་པ་གི་ད་ལྟ་ནོར་སྲིད་དཔལ་འབྱོར་དང་ཁྲལ་རིགས་སྟོད་ཆ་སྨད་ཆ་ཟེར་ཡ་གི་ད་བམ་པོ་འདི་གཉིས་ནང་ལོགས་ནས་ད་གཞན་དག་ད་ཁྲལ་རིགས་དཔྱ་ཁྲལ་གི་རིགས་མི་འདྲ་ཡ་འདི་འདྲ་མང་པོ་ཅིག་ཨ་ནི་ས་ཁུལ་དང་དེ་ཚོའི་མིང་གཞུང་དེ་བཀོད་ཡོད་རེད། དེ་ཚོའི་ནང་ལོགས་ཚང་མ་ན་ཨ་ནི་བོད་ཟེར་ཡ་མི་འདུག་ཟེར་དེ་རེད། དེ་ནས་ད་དེ་རིང་ངོ་སྤྲོད་བྱེད་ཡག་གི་དེབ་ཡིག་ཚང་གཉིས་པ་དེ། ད་ཆིང་ཆེན་པོའི་གཅིག་གྱུར་ལོ་རྒྱུས་ཟེར་ཡ་དེ་རེད། དེ་ནང་ལོགས་ནས་ཨ་ནི་ད་ཆིང་ཆེན་པོའི་གཅིག་གྱུར་ལོ་རྒྱུས་ཟེར་ཡ་འདི་ད་ཅིག་ག་རེ་ཟེར་རེད། ཡིག་ཚང་གལ་ཆེན་པོ་ཅིག་ཡིན་པ་བྱས། དེའི་གི་ནང་ལོགས་ནས་ཨ་ནི་ཆན་ལུང་དུས་སྐབས་དང་ཅ་ཆིང་རྒྱལ་རབས་སྐབས་ཀྱི་ད་སྤྱི་ལོ་1784དང་སྤྱི་ལོ་1811སྔ་རྗེས་ཀྱི་ཨ་ནི་བརྗོད་བྱ་བཀོད་ཡོད་རེད། དེ་འདི་སྒང་ལ་དེའི་ནང་ལོགས་ལ་ཨ་ནི་ག་འདྲ་ཅིག་བཀོད་ཡོད་ཡ་དེ་རེད། ད་འདིའི་ཡིག་ཚང་འདི་ཆིང་ཆེན་པོའི་གཅིག་གྱུར་ལོ་རྒྱུས་ཟེར་ཡ་འདི་ལྟ་བུ་མཚོན་ན་ཨ་ནི་གོང་གི་ད་ལྟ་བམ་པོ་གསུམ་པ་གི་ལེའུ་གཉིས་པ་དོན་ཚན་13ནང་ནས་ང་ཚོ་ད་འདི་ང་ཚོ་ངོ་སྤྲོད་བྱས་ཟིན་པ་རེད། ངོ་སྤྲོད་ག་རེ་བྱས་ཡོད་རེད་ན། དང་པོ་དེ་ང་ཚོ་ད་ལྟ་འདི་ད་ཆིང་ཆེན་པོའི་གཅིག་གྱུར་ལོ་རྒྱུས་ཟེར་ཡ་འདི་ཨ་ནི་གོང་མའི་བཀའ་བཀོད་མ་ཡིན་པ། གོང་མའི་བཀའ་ཕབ་ནས་བྲིས་རྒྱུ་བཀའ་བཀོད་པ་ཡིན་པས། ཨ་ནི་ཁོ་རང་གི་ད་ གོ་གནས་དང་རིན་ཐང་དང་ཁུངས་བཙན་གྱི་གནས་སྟངས་དེ་ངོ་སྤྲོད་བྱས་ཚར་རེད། གཉིས་པ་སྒང་ནས་ང་ཚོ་གི་ངོ་སྤྲོད་བྱས་དུས་སྒང་ལ་ཆིན་ཆེན་པོའི་གཅིག་གྱུར་ལོ་རྒྱུས་ཇ་ཆིང་གོང་མ་གི་དུས་སྐབས་འདི་ནང་ལོགས་ནས་ཨ་ནི་ད་ལྟ་ཁོ་རང་ཚོ་གི་གོ་དུས་སྒང་ལ་ཕྱི་རྒྱལ་གི་ཨ་ནི་གོ་སྟངས་ལྟར་གོ་བ་མ་བཏང་དེ་རང་རྒྱལ་ཡང་ན་མན་ཇུ་རྒྱལ་ནང་གི་གནས་སྟངས་གོ་སྟངས་ལྟར་ཨ་ནི་བོད་གི་གནས་སྟངས་དེ་གོ་ཡོད་མ་རེད་ཟེར་ཡ་དེ་ཚོ་ད་ང་ཚོ་ངོ་སྤྲོད་བྱས་ཟིན་པ་རེད། དེ་འདི་སྒང་ལ། ད་ད་རེས་ཀྱི་ཚན་པ་འདིའི་ནང་ལོགས་ནས་དེ་ཚེ་ག་རེ་ཟེར་གི་རེད། ཅིག་ཟུར་མ་འདྲ་ཡི་ཟུར་ནས་ཨ་ནི་ང་ཚོས་ལྟ་ཡ་དེ་ཨ་ནི་ད་ཆིན་ཝང་གོང་མ་དང་ཇ་ཆིང་གོང་མ་གི་ཨ་ནི་གཅིག་གྱུར་ལོ་རྒྱུས་ཟེར་ཡ་འདིའི་གི་བོད་གི་ད་དཔྱ་ཁྲལ་གི་གནས་ཚུལ་དེ་གོ་སྟངས། དེ་ཨ་ནི་མ་འདྲ་ཡ་དང་དེ་ལ་ཁྱད་པར་ག་རེ་ཡོད་ན། དེ་རྒྱ་ནག་གི་དཔྱ་ཁྲལ་གོ་སྟངས་དང་དེ་ཚོ་ཁྱད་པར་ག་རེ་ཡོད་ན་དེའི་སྐོར་ལ་ཨ་ནི་ལྟ་གི་ཡིན། དེའི་སྐོར་ནས་ཨ་ནི་ང་ཚོ་བགྲོ་གླེང་བྱེད་གི་ཡིན་ཟེར་ཡ་དེ་རེད། ད་རྒྱ་ནག་གི་ཆེས་མཐའ་འཁོར་ཟེར་ན་ད་ཆེས་རྒྱང་ཐག་རིང་བའི་ད་མངའ་ཁོངས། དེ་གཉིས་ཨ་ནི་ཆེས་མཐའ་མཇུག་ཨ་ནི་མན་ཇུ་གི་དབང་ལ་བསྡུ་ཡ་མངའ་ཁོངས་དེ་གཉིས་ཆགས་ཀྱི་ཡོད་རེད་ཟེར། ད་དཔེར་ན་ཡུན་ནན་དང་ཤིན་ཅང་གཉིས་རེད་ཟེར། དེ་གཉིས་ཡིན་དུས་སྒང་ལ་ད་གཤམ་གྱི་ང་ཚོ་3ཚེག་5ཨེ་ཟེར་ཡ་གི་རེའུ་མིག་འདི་ཡི་ནང་ལོགས་ནས་ང་ཚོ་ད་ཆན་ལུང་དང་ཇ་ཆིང་གོང་མ་གི་ཨ་ནི་གཅིག་གྱུར་ལོ་རྒྱུས་ཟེར་ཡ། འདིའི་ནང་ལོགས་ནས་ཨ་ནི་ད་ལྟ་གོང་གི་ཡུན་ནན་ཞིང་ཆེན་དང་ད་ནང་བཞིན་ཤིན་ཅང་གི་ད་ཞིང་ཁྲལ་གྱི་གནས་ཚུལ་དེ་ག་འདྲ་གོ་ན་དེ་གོ་ཡོད། དེ་འདི་སྒང་ལ་ད་ང་ཚོ་ད་རེའུ་མིག་འདི་གི་གྲས་དང་པོ་དང་གྲས་གཉིས་པ་གི་ནང་ལོགས་ནས་ང་ཚོ་ད་ཡུན་ནན་ཞིང་ཆེན་གྱི་གནས་ཚུལ་ཆ་ཚང་གོ་ཡ་དང་ད་ནང་བཞིན་ཞིང་ཆེན་དེའི་ནང་ལོགས་ཀྱི་ས་ཁུལ་གལ་ཆེན་པོ་དཔེར་ན་ད་ག་རེ་ཟེར་ས་ཏན་གྱི་གནས་ཚུལ་ལྟ་བུ་དང་། ཨ་ནི་དེའི་གི་ད་ཁྲལ་བསྡུ་ཡ་གི་ག་རེ་ཟེར་རེད། ད་ཁྲལ་བསྡུ་ཡ་གི་གནས་ཚུལ་གོ་དུས་སྒང་ལ་ཨ་ནི་ཁོ་རང་གི་ད་གྲངས་ཀ་དེ་ཚོ་ཟེར་ན་འདྲ། ད་ཁོ་རང་ཚོ་གི་སྐབས་དེའི་གི་ཚད་གཞི་དེ་ར་མ་གོ་ཡོང་དུས་སྒང་ལ་ཧ་ཅང་གི་ཞིབ་ཚགས་པོ་ཡིན་པ། ད་དེ་ལ་ཧྲིན་ཟེར་ཡ་ཧི་ཟེར་ཡ་ཧྲའོ་ཟེར་ཡ་ད་དེ་མ་རིམ་པ་བྱས་ནས་ཚད་གཞི་དེ་ཞིབ་ཅིང་ཕྲ་བ་དེ་འདྲ་གོ་ཡོད་ཡ། དེ་ནས་ད་ལྟ་ང་ཚོ་གི་ད་ཐིག་ཕྲེང་གསུམ་པ་གི་ནང་ལོགས་ལ། ཐིག་ཕྲེང་གསུམ་པ་གི་ནང་ལོགས་ནས་ང་ཚོ་ད་གསལ་བོ་བསྟན་ཡོད་ཡ་དེ། ད་ཤིན་ཅང་ལྟ་བུ་མཚོན་ན། ཁོ་ཞིང་ཆེན་ཡོངས་ཀྱི་ད་དཔྱ་ཁྲལ་གྱི་སྒྲིག་གཞི་ཟེར་ན་འདྲ། དེའི་མ་ལག་དེ་ཆ་ཚང་པོ་མེད་ཡ། དེ་ཡིན་པའི་ཆ་ནས་ཁོ་རང་གི་གོ་དུས་སྒང་ལ་ཨ་ནི་ཞིང་ཆེན་ཡོངས་ཀྱི་སྤྱིའི་གྲངས་ཀ་དེ་མེད་པ། གྲངས་ཀ་ཁོ་མེད་པ་དེ་འདྲ་རེད། ད་ཐིག་ཕྲེང་བཞི་བ་ནང་ལོགས་ནས་ང་ཚོས་མཐོང་ཡ་དེ་ཨ་ནི་ད་ཤིན་ཅང་གི་ས་ཁུལ་བྱེ་བྲག་པ་དཔེར་ན་ཡི་ལི་ལྟ་བུ་ལ་ཨ་ནི་ས་ཁུལ་བྱེ་བྲག་པ་དེ་གི་དཔྱ་ཁྲལ་སྐོར་ཨ་ནི་ཞིབ་ཅིང་ཕྲ་བ་ཡང་དེ་འདྲ་བཀོད་ཡོད་ཡ། དེ་ནས་ང་ཚོ་ཐིག་ཕྲེང་ལྔ་བ་གི་ནང་ལོགས་ནས། ད་ཆིན་ཆེན་པོའི་གཅིག་གྱུར་ལོ་རྒྱུས་ཀྱི་ནང་ལོགས་ནས་ཨ་ནི་ཅིག་ག་རེ་ཟེར་རེད། ད་བོད་ཀྱི་སྐོར་ལ་ཨ་ནི་ཡིག་འབྲུ་གཅིག་ཡང་མེད་པ། གྲངས་ཀ་ཡང་གཅིག་མེད་ཡ། གྲངས་ཀ་ཅི་ཡང་བཀོད་མེད་པ་དེ་འདྲ་རེད། ད་འདི་གིས་ག་རེ་བསྟན་ཡོད་རེད་ཟེར་ན། ཨ་ནི་མན་ཇུ་སྲིད་གཞུང་ལ་བོད་ནས་ཁྲལ་བསྡུ་ཡ་གི་ནུས་པ་དང་། ད་ཁྲལ་བསྡུ་ཡ་ནུས་པ་མེད་ཙང་ཨ་ནི་ད་ཁྲལ་གྱི་རིགས་དང་དེ་ཚོ་ད་གོ་རྒྱུ་མེད་པ་དེ་ཨ་ནི་ད་རང་བཞིན་གྱི་དེ་འདྲ་ཆགས་བསྡད་ཡོད་ཡ་དེ་འདྲ་གནས་སྟངས་ཅིག་རེད། དེ་རེད། དེ་འདི་སྒང་ལ་ད་རེའུ་མིག་འདི་3ཚེག 5ཨེ་ཟེར་ཡ་འདི་ད་ཇ་ཆིང་འདི་ག་རེ་ཟེར། ཆན་ལུང་གོང་མ་དང་ཇ་ཆིང་གི་གཞུང་གི་བྲིས་རྒྱུ་གི་ད་ཆིན་ཆེན་པོ་གཅིག་གྱུར་ལོ་རྒྱུས་ཟེར་ཡ་འདིའི་ནང་ལོགས་ནས་ཨ་ནི་ད་ཞིང་ཁྲལ་གྱི་སྐོར་དེ་གོ་རྒྱུ་རེད། ད་དེ་འདི་སྒང་ལ་འདི་གི་གྲས་གཉིས་ཀྱིས་ཨ་ནི་ཁོ་ཐིག་ཕྲེང་ལྔ་བྱས་དེ་འདྲ་ཡིན། ད་གྲལ་དང་པོ་དེ་ནང་ལོགས་ཆན་ལུང་ད་ཡིག་ཚང་ཆན་ལུང་ཁྲི་ལོ་49 1784གི་སྐབས་ཀྱི་ཨ་ནི་ཆིན་ཆེན་པོ་གཅིག་གྱུར་ལོ་རྒྱུས་ཟེར་ཡ་དེ་བྱས། དེ་ལ་གཉིས་པ་ནང་ལོགས་ནས་ཨ་ནི་ད་ཇ་ཆེན་ཁྲི་ལོ་16་གི་སྐབས། སྤྱི་ལོ་1811་གི་སྐབས་ཀྱི་ཨ་ནི་ཆིན་ཆེན་པོ་གཅིག་གྱུར་ལོ་རྒྱུས་ཟེར་ཡ་འདི་གི་ཡིག་ཚང་དེ་གཉིས་རེད། ད་འདི་ཐིག་ཕྲེང་དང་པོ་ནང་ལོགས་ནས་ཨ་ནི་མར་ཡོང་དུས་སྒང་ལ་ཨ་ནི་ད་ས་ཁུལ་ཟེར་ཡ་དེ་རེད། མགོ་དེ་ལ་ས་ཁུལ་ག་བ་ག་བ་ཡིན་ན་དེ་རེད། དེ་ནས་འདི་ས་ཁུལ་ཟེར་ཡ་དེ་གི་ཐིག་ཕྲེང་དེའི་ནང་ལོགས་ནས་ཨ་ནི་ད་ཡིག་ཚང་དེའི་ནང་ལོགས་ན་བཀོད་པའི་ཨ་ནི་ས་ཁུལ་དེའི་གི་བོན་པོ་གི་གྲངས་ཀ། ད་ཡིག་ཚང་དེ་བྱས། ད་དེ་གཉིས་པ་ནང་ལོགས་ལ་ཨ་ནི་ཡིག་ཚང་དེའི་གི་ས་ཁུལ་དེའི་གི་ད་བོན་པོ་གི་བོན་པོ་གང་གི་ནང་ལ་ཡོད་ན་དེའི་གནས་ཚུལ་ད་མ་ཡིག་བཀོད་རྒྱུ་དེ་རེད། ད་དང་ཐིག་ཕྲེང་དང་པོ་ཡུན་ནན་ལྟ་བུ་མཚོན་ན། ད་ཡུན་ནན་ཟེར་ཡ་དེ་བོན་པོ་368་ནང་ལ་བཀོད་ཡོད་ཡ་དེ་འདྲ་རེད། ད་དེའི་ནང་ལོགས་ནས་དཔེར་ན། ད་ཡུན་ནན་གྱི་དམངས་ཀྱི་ཞིང་ས་ད་མུའུ་ག་ཚད་ཅིག་ཡོད་ན་དེ་རེད། 83,613་ཆིན་འདི་འདྲ་ཅིག་དང་མུའུ་11་ཧྥུན་6་ལི་3་ཟེར་ཡ་འདི་འདྲ། དེ་ནས་ད་ལྟ་དམག་གི་འདེབས་ལས་བྱས་པའི་ད་ཞིང་ས་དེ་ལ་ཨ་ནི་ཆིན་9,288་དང་ཨ་ནི་མུའུ་15་ཧྥུན་1་ལི་6་འདི་འདྲ་ཅིག་ཡིན། དེ་ནས་ཡི་རིགས་ཀྱི་འདི་ཡ་གི་ཞིང་ས་དེ་ད་7,284་ཡིན་ཟེར་དེ་འདྲ་བཀོད་འདུག་ད་འདིའི་ནང་ལོགས་ནས་ད་བསྡོམས་པའི་ཨ་ནི་ཞིང་ས་དེ་ཚོ་ལ་ཁྲལ་བསྡུ་ཡ་གི་གྲངས་འབོར་དེ་དངུལ་སྲང་109,597་དངུལ་སྲང་དེ་འདྲ་ཅིག་བྱས། དེའི་སྒང་ལ་ཨ་ནི་ཆིན་4། དེ་བྱས། དེ་ནས་ད་དབྱར་སྐྱེས་ཁྲལ་དང་ཨ་ནི་སྟོན་ཁ་གི་ད་འབྲུ་རིགས་ཀྱི་ཁྲལ་བསྡུ་ཡ་དེ། དེའི་ཕྱོགས་ནས་ད་འབྲུ་རིགས་ཀྱི་ཁྲལ་བསྡུ་ཡ་དེ་ཨ་ནི་ད། ད་འདི་རྒྱ་ཡིག་གི་ཁོ་རྒྱ་སྐད་དེ་མན་ཇུ་གི་ཚད་གཞི་འགྲོ་སྟངས་ཅིག་རེད། ཏན་233,433་ཏན་གྱི་ཏུའུ་གཉིས་ཟེར། ད་འདི་ཏན་ཟེར་ཡ་དང་ཏུའུ་ཟེར་ཡ་འདི་ཚོ། ཏན་ཟེར་ཡ་དེ་ད་ཕལ་ཆེར་ང་ཚོའི་བོད་ཡིག་ནས་ད་བོད་གཞུང་གི་འགྲོ་སྟངས་ན་ཁལ་ཟེར་གི་འདུག་ཁལ་ག་ཚད་ཅིག་ཡིན་ཟེར་ཡ་དེ་གི་ཚད་གཞི་ནང་བཞིན་དེ་འདྲ་འགྲོ་སྟངས་རེད། ཏན་ཟེར་ཡ་དང་ཁལ་ཟེར་ཡ་གཉིས་ད་ཚད་གཞི་ད་ད་ལྟ་འདི་ཡོད་མ་རེད། ད་ཅིག་རྣམ་པ་འདྲ་བོ་དེ་འདྲ་འདྲ་བོ་རེད། དེ་རེད། ད་ལྟ་ཏུའུ་ཟེར་དུས་སྒང་ལ་ཕལ་ཆེར་ང་ཚོ་གི་བྲེ་ཟེར་ཡ་དེ་དང་འདྲ་བོ་འདྲ་བོ་ཆགས་ཀྱི་ཡོད། ད་ཆེ་ཆུང་ལ་ཁྱད་པར་འགྲོ་གི་ཡོད། ད་གང་ལྟར་ཀྱང་དེ་ཨ་ནི་ཡུན་ནན་ནས་ཨ་ནི་འབྲུ་རིགས་ཀྱི་ཁྲལ་ག་ཚད་ཅིག་དེ་ཡོད་ན་དེ་གི་གྲངས་ཀ་དེ་རེད། འདི་དང་པོ་དེ་ད་འདི་ཆན་ལུང་དེ་གི་ཁྲི་ལོ་49། ཨ་ནི་ཆིན་ཆེན་པོ་གཅིག་གྱུར་ལོ་རྒྱུས་ནང་ལ་བཀོད་རྒྱུ་དེ་རེད། ད་ད་ལྟ་ཇ་ཆེན་ཁྲི་ལོ་16་1811་གི་ལོ་བཀོད་རྒྱུ་གི་གནས་སྟངས་དེ་ག་འདྲ་ཆགས་རེད། ཡུན་ནན་ཞིང་ཆེན་གཅིག་པ་བྱས། ཨ་ནི་ཁོ་རང་གི་ད་ལྟ་ས་ཞིང་དེ་ཆེ་ཆུང་དེ་མུའུ་93,177་ཆིན་འདི་འདྲ་ཅིག་བྱས། མུའུ་33་ཧྥུན་1་ལྷག་ཟེར། ད་འདི་སྔོན་ལས་ཨ་ནི་ཁྱད་པར་འགྲོ་འདུག་བ། ད་ནང་བཞིན་ཨ་ནི་ད་ཡི་འདེབས་པའི་ཞིང་ས་དེ་ལ་ཨ་ནི་83%་ཟེར་གྱི། ད་དེ་ནི་ད་ཡོངས་སུ་ཨ་ནི་སྤྱི་ཡོངས་ཀྱི་ཨ་ནི་ཁྲལ་བསྡུ་ཡ། དངུལ་གྱི་ཁྲལ་བསྡུ་ཡ་དེ་ཨ་ནི་དངུལ་སྲང་1,902,901་དང་ཨ་ནི་ཆིན་3། སྐར་9། ཨ་ནི་ལི་5་ཟེར་ཡ་དེ་འདྲ་ཅིག་དེ་ནི་འབྲས། ད་འབྲུ་རིགས་ཀྱི་ཁྲལ་ནང་ལོགས་ནས་འབྲས་ཀྱི་ཁྲལ་བསྡུ་ཡ་དེ་ཨ་ནི། ཨ་ནི་འབྲས་དེ་ཨ་ནི་ཏན་233,548། ཨ་ནི་ཧུའུ་8། ཧྲོ་3་ཟེར་ཡ། ད་འདི་ཚད་གཞི་འདི། ད་འདི་ཨ་ནི་ད་ཡིག་ཚང་འདི་གཉིས་ཆ་ནང་ལོགས་ནས་ཡུན་ནན་ཞིང་ཆེན་གྱི་བཀོད་སྟངས་དེ་རེད། ད་འདི་ཞིང་ས་ལ་ཁྱད་པར་འགྲོ་ཡོད་རེད། ཁྲལ་དངུལ་གྱི་ཁྱད་པར་འགྲོ་ཡོད་རེད། དེ་འདྲ་རེད། འདི་ད་ལོ་ཁྱད་པར་ཡོད་དེ་སྒང་ལ་ཨ་ནི་འབྲུ་རིགས་དང་ཁྲལ་དང་ཞིང་ས་དེ་ཚོ་ཁྱད་པར་འགྲོ་ཡོད་དེ། ད་ཐིག་ཕྲེང་གཉིས་པ་དེ་ནང་ལས་ད་ཡུན་ནན་ཞིང་ཆེན་ནང་ནས་ཨ་ནི་ཁོ་ད་དམིགས་བསལ་ས་ཁུལ་བྱེ་བྲག་པ་དེ་འདྲ་ད་ས་ཏན་ནས་ཨ་ནི་ཁོ་འདི་ནས་འདི་ན་ཁོ་ཡོད་ཡ་དེ་རེད། དེ་བམ་པོ་382་ནང་ན་ཡོད་རྒྱུ་དེ། དེ་རེད། དེ་འདི་སྒང་ལ་ད་འདིའི་ནང་ལོགས་ལ་ད་ཅིག་ས་ཁུལ་དེ་ལ་སྡོད་མཁན་གྱི་མི་གི་ཨ་ནི་ཞིང་ས་ག་ཚོད་ཅིག་འདེབས་ཀྱི་ཡོད་ཡ། དེ་ལ་དངུལ་ག་ཚོད་ཅིག་སྤྲད་ཀྱི་ཡོད་ཡ། ཨ་ནི་འབྲུ་གི་ཁྲལ་ག་ཚོད་ཅིག་སྤྲད་ཡོད་ཡ། དེའི་གྲངས་ཀ་ད་ནང་བཞིན་ད་ཅ་ཆིང་ཁྲི་ལོ་16་གི་སྐབས་ཡིན་ན་ར་ཨ་ནི་ཞིང་ས་ག་ཚོད་ཅིག་ཡོད་ཡ། ཨ་ནི་དེ་ལ་དངུལ་ཁྲལ་ག་ཚོད་ཅིག་སྤྲད་ཡོད་ཡ། ད་ནང་འབྲུ་རིགས་ཀྱི་ཁྲལ་ག་ཚོད་སྤྲད་ཡོད་ཡ་དེ། ད་ཤིན་ཅང་ལྟ་བུ་མཚོན་ན་ཨ་ནི་ཁོ་ཞིང་ཆེན་ཡོངས་ཀྱི་གནས་ཚུལ་དེ་བཀོད་ཡོད་མ་རེད། དེ་ཡིག་ཚང་གཉིས་ཆ་ནང་ལ་བཀོད་ཡོད་མ་རེད། ད་ཡིན་ན་དམིགས་བསལ་ས་ཁུལ་ཟེར་ན་འདྲ་ས་ཁུལ་བྱེ་བྲག་པ་དེ་འདྲ་བཀོད་ཡོད་རེད། ད་འདིའི་གི་དཔེར་ན་ཆན་ལུང་གི་49་ལོ་གི་ཡིག་ཚང་དེ་དང་ད་ཆིན་ཆེན་པོ་11་ལོ་རྒྱུས་ལྟ་བུ་མཚོན་ན་བམ་པོ་415་ནང་ལ་ཡོད་རྒྱུ་དེ། ན་ཡི་ལི་ནས་ད་ལྟ་ཞིང་ས་འདེབས་པ་དེ་ད་ག་རེ་ཟེར་རེད། མུའུ་ག་ཚད་ཅིག་ཡོད་ན་དམག་གི་འདེབས་ཡ་དམག་མི་ག་ཚད་ཅིག་བསྡད་ཡོད་ན། ཨ་ནི་དེ་ནས་ད་བཙོན་མ་ག་ཚད་ཅིག་དེ་ལ་མངགས་ཡོད་ན། ཨ་ནི་དེ་ནས་ཞིང་པ་གི་ཞིང་ས་ག་ཚད་ཅིག་ཡོད་ན། དེ་ལ་བསྡུ་ཡ་གི་འབྲུ་རིགས་ཀྱི་ཁྲལ་ག་ཚད་ཅིག་བསྡུས་ཡོད་ཡ། ད་ནང་བཞིན་ད་ཁ་ཆེའི་ཁྲལ་བསྡུ་ཡ་ཁ་ཆེ་གི་ཁྲལ་བསྡུ་རྒྱུ་ཨ་ནི་འབྲུ་རིགས་ག་ཚད་ཅིག་བསྡུས་ཡོད་ཡ། ད་ནང་བཞིན་དེ་ལ་ཨ་ནི་ཁ་ཆེ་དེ་ཚོ་ལ་ཨ་ནི་དངུལ་གྱི་ཁྲལ་ག་ཚད་ཅིག་བསྡུས་ཡོད་ལ་སོགས་པ་ད་དེ་ཞིབ་ཚགས་པོ་ཞེ་པོ་གྲངས་ཀ་དེ་ར་བཀོད་ཡོད་རེད། ད་ནང་བཞིན་ཅ་ཆིང་སྐབས་ཀྱི་ཆིན་ཆེན་པོ་11་ལོ་རྒྱུས་ནང་ལོགས་ན་ཁོ་བམ་པོ་517་ནང་ལོགས་ལ་ཡོད་ཅེས། ཨ་ནི་ཁོ་རང་གི་ཞིང་ས་དེ་ཚོ་དང་ཨ་ནི་དམག་མི་དམག་སྦྱོང་སྤྲད་ཡ་གི་དམག་མི་ག་ཚད་ཅིག་ཡོད་ཡ། ད་ནང་བཞིན་ཞིང་པ་གི་འདེབས་ཡ་གི་ཞིང་ས་དང་དེ་ལ་འབྲུ་རིགས་ཀྱི་ཁྲལ་ག་ཚད་ཅིག་བསྡུ་གི་ཡོད་ཡ། ད་ནང་བཞིན་ཁ་ཆེ་གི་ཁྱིམ་ཚང་དེ་ཚོ་ལ་ཁྲལ་ག་རེ་བསྡུ་གི་ཡོད་ག་ཚད་བསྡུ་ཡོད་ཡ་ཚང་མ་ཞིབ་ཅིང་ཕྲ་བ་དེ་འདྲ་གྲངས་ཀ་དེ་ལ་བཀོད་ཡོད་རེད། ད་ཐིག་ཕྲེང་ལྔ་པ་ནང་བོད་ཀྱི་སྐོར་རེད། བོད་དེ་ད་དཔེར་ན་ཅ་ཆིང་ཁྲི་ལོ་49་སྐབས་ཀྱི་ཨ་ནི་ཆིན་ཆེན་པོ་11་ལོ་རྒྱུས་ཟེར་ཡ་དེ་གི་བམ་པོ་413་ནང་ན་ཡོད་རེད། དེ་ལ་ཨ་ནི་ཞིང་ས་གི་གནས་ཚུལ་གཅིག་ཡང་བཀོད་ཡོད་མ་རེད། ད་ནང་བཞིན་ད་ཅ་ཆིང་ཁྲི་ལོ་16་པ་གི་སྐབས་ཀྱི་ཅ་ཆིང་གོང་མ་གི་སྐབས་ཀྱི་ཨ་ནི་ཆིན་ཆེན་པོ་11་ལོ་རྒྱུས་ཀྱི་བམ་པོ་547་ནང་ན་ཡོད་རེད། དེའི་ནང་ལོགས་ཡིན་ན་ར་ད་བོད་ཀྱི་ཞིང་ས་གི་སྐོར་གྱི་གནས་ཚུལ་གཅིག་ཡང་བཀོད་ཡོད་མ་རེད། དེ་འདི་གང་ལ་ད་ལྟ་གི་གོང་གི་ཡིག་ཚང་འདི་གཉིས་ཆ་ནང་ལོགས་ནས་ཨ་ནི་ཞིང་ཆེན་སོ་སོ་གི་ཁྲལ་རིགས་བཀོད་ཡོད་པ་མ་ཚད་ཨ་ནི་ཅིག་ཞིང་ཆེན་དེ་ཚོ་གི་ས་ཁུལ་བྱེ་བྲག་པ་གི་དེ་ཆ་ཁྲལ་ཞིང་ས་གི་ཁྲལ་དང་ཨ་ནི་འབྲུ་རིགས་ཀྱི་ཁྲལ་དེ་ཚོ་ཞིབ་ཚགས་པོ་བཀོད་ཡོད་ཡ། ད་ག་ནང་ཤིན་ཅང་ལྟ་བུ་མཚོན་ན་ཁོ་རང་ད་ཞིང་ཆེན་ཡོངས་ཀྱི་གནས་ཚུལ་བཀོད་མེད་རུང་ཡིག་ཚང་གཉིས་ཆ་ནང་ལོགས་ལ། ཡིན་ན་ཡང་ས་ཆ་བྱེ་བྲག་པ་ཡི་ལི་ལྟ་བུ་ས་ཆ་བྱེ་བྲག་པ་དེའི་ཨ་ནི་གནས་ཚུལ་དེ་ཞིབ་ཅིང་ཕྲ་བ་ཨ་ནི་གོང་གི་ད་མན་ཇུའི་དབང་སྒྱུར་གྱི་ཡ་ས་ཁུལ་དེ་ཚོའི་ནང་ལ་ཁོ་ཡང་ནང་བཞིན་ཨ་ནི་ཞིང་ས་ག་ཚད་ཅིག་ཡོད་ཡ། དེ་ལ་ཁྲལ་ག་ཚད་ཅིག་སྤྲད་དགོས་ཡོད་ཡ། དེ་ལ་འབྲུ་རིགས་ཀྱི་ཁྲལ་ག་ཚད་ཅིག་སྤྲད་དགོས་ཡོད་ཡ་ཚང་མ་ཞིབ་ཚགས་པོ་བཀོད་ཡོད་རེད། ད་ཡིག་ཚང་འདི་གཉིས་ཆ་ནང་ལོགས་ན་བོད་ཀྱི་སྐོར་ལ་ཨ་ནི་ཁོ་བོད་ཀྱི་ད་ཞིང་ས་ག་ཚད་ཅིག་ཡོད་ཡ། ཁྲལ་ག་ཚད་ཅིག་བསྡུ་གི་ཡོད་ཡ་དེ་ཡིག་ཚང་གཉིས་ཆ་ནང་ལོགས་ལ་ཨ་ནི་ཡིག་འབྲུ་གཅིག་གི་ལངས་ཡོད་པ་མ་རེད། དེ་རེད། ལགས་སོ། ད་དེ་རེད། འོ་ཡ་ད། དེ་བར་ནི་ཁ་པར་ཆད་ཡིན་ཟེར། ད་ཁྱད་པར་མི་འདུག་ད་ཡིག་ཚང་དེ་ཡིག་ཚང་ད་ཆིན་ཆེན་པོ་11་ལོ་རྒྱུས་ཟེར་ཡ་འདི་ཅ་ཆིང་དང་ཆན་ལུང་སྐབས་ཀྱི་ཡིག་ཚང་འདི་གཉིས་ཆ་ནང་ལོགས་ནས་ལྟ་ཡོང་དུས་སྒང་ལ་ད་ང་ཚོ་ད་ཞིང་ཆེན་སོ་སོ་གི་དེ་དང་ཨ་ནི་རྒྱ་ད་མན་ཇུའི་དབང་སྒྱུར་བྱེད་ཡ་གི་ས་ཁུལ་གི་ཞིང་ཆེན་སོ་སོ་གི་གནས་ཚུལ་གསལ་བོ་ད་ཁྲལ་ཞིང་ས་གི་ཁྲལ་དང་འབྲུ་རིགས་ཀྱི་ཁྲལ་དེ་ཚོ་གསལ་བོ་བཀོད་ཡོད་པ་མ་ཟད། ཨ་ནི་ད་དཔེར་ན་ཞིང་ཆེན་སོ་སོ་གི་ནང་ལོགས་ཀྱི་ས་ཁུལ་བྱེ་བྲག་པ་དེ་འདྲ་གི་གནས་ཚུལ་ཡང་ཞིབ་ཅིང་ཕྲ་བ་བཀོད་ཡོད་ཡ་དེ་དཔེ་མཚོན་བཀོད་ཚར་རེད། ད་ག་ནང་བཞིན་ཤིན་ཅང་ལྟ་བུ་མཚོན་ན་ཁོ་ཞིང་ཆེན་ཡོངས་ཀྱི་ཨ་ནི་གནས་ཚུལ་མེད་རུང་ཨ་ནི་དེའི་ནང་ལོགས་ཀྱི་ད་ས་ཆ་བྱེ་བྲག་པ་གི་གནས་ཚུལ་དེ་ཡང་གསལ་བོ་བཀོད་ཡོད་ཡ་དེ་འདྲ་གནས་སྟངས་ཅིག་ཆགས་ཡོད་པ་རེད། ད་ཡིན་ན་ལ་བོད་ཀྱི་སྐོར་དེ་ད་བོད་ཀྱི་སྐོར་ལ་ཨ་ནི་ཡིག་ཚང་གཉིས་ཆ་ནང་ལོགས་ནས་ཨ་ནི་ད་ཞིང་ས་ག་ཚད་ཅིག་ཡོད་ཡ་ལ་སོགས་པ་ས་ཁྲལ་གྱི་སྐོར་དེ་ད་ཡིག་འབྲུ་གཅིག་གི་བཀོད་ཡོད་མ་རེད་ཟེར། གནས་ཚུལ་བཀོད་ཡོད་མ་རེད་ཟེར། དེ་རེད། ད་དེ་རིང་ཡིག་ཚང་གཉིས་ངོ་སྤྲོད་བྱས་ཚར་རེད། ད་ནི་དུས་ཚོད་ཞེ་དྲག་འགོར་ཚར་འདུག་དེ་འདྲའི་སྒང་ལ་ནི་ད་བདུན་ཕྲག་རྗེས་མ་ནང་ལོགས་ལ་ཨ་ནི་ ད་མུ་མཐུད་དུ་ངོ་སྤྲོད་བྱེད་ཆོག་ཅི་ཡིན་ཇུས་བྱས་ཡིན། ད་ཨ་ནི་ཚང་མ་གཟའ་འཁོར་འཕྲོ་ཅིག་ཡོང་ཡ་སྨོན་ལམ་དང་བཅས་ནས་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་།